སྐར་ཁུང་བརྒྱད་པ་ནང་གི་པར་དང་ལ་སོགས་པ་དེ་འདྲའི་ཨ་ནི་ཅིག་མར་སྤེལ་སྟངས་སྐོར་སྦྱང་གི་ཡིན། ད་ད་ལྟ་ངའི་བི་ཌི་ཡོ་བཟོ་ས་འདྲ་བོ་དེ་དེ་རེད། ད་ལྟ་དེ་མཉེན་ཆས་དེ་རེད། ད་ག་འདྲས་སྤེལ་དགོས་རེད་ལབ་པ་ཡིན་ན། ད་དང་པོ་པར་ག་འགྲོ། ད་པར་དཔེར་ན་ཁྱེར་དང་ར། པར་དེ་འདྲ་བོ་ཅིག་གལ་སྲིད་སྤེལ་དགོས་ཡོད་པ་ཡིན་ན། དེ་གར་ཅིག་སྔོན་པོ་ཅིག་བཟོ་འདུག་སྔོན་པོ་དེ་ག་དང་སྔོན་པོ་ཅིག་བཟོ། དེ་ནས་དེ་ལ་ཕིའུ་ལབ་ཀྱི་འདུག་ཕིའུ་ལབ་ན་ག་རེ་ཟེར་ན་ཅིག་སྔོན་མ་འགྲོ་ཞིག་འོ་ར། དེ་གར་ཅིག་ནས། དེ་ནས་དེ་ལ་འགྲིག་ཐག་ཅིག་བརྒྱབ། དེ་ནས་དེ་གར་ཅིག་ནས་ད་ནི་ཅིག་སི་ལ་མ་ཟེར་འདྲ་བོ་ཆགས་རོ་ད། དེ་བྱེད་དུས་ཁོ་ད་ག་རང་ཨ་ནི་ཅིག་ག་ལ་ཧོར་ད་མ་སྦས་ཚར་རོ་རེད། དེ་ནས་ཁོ་དེ་ལ་འགྲིག་ཐག་དེ་མ་མེད་པ་ཟེར་ད་ནི་ཁོ་དེ་མཐོང་ཡ་མེད་ཆགས་རོ་ད། ད་ཚུར་བཟོ་བ་ལ་ནི་ད་ག་རང་དེ་ག་ལ་འགྲིག་ཐག་ཞུ་བརྒྱབ་ནས་ཚུར་ལ་ཁོ་རང་རང་ཚུར་སླེབས་ཡོང་གི་རེད། ད་གལ་སྲིད་ཁོ་དེ་མ་ཁྱོན་ནས་མ་སྦས་པ་ཅིག་ད་དེ་ཚོ་གཅིག་པ་ནས་བཞག་ཡིན་ན་དེ་ག་ལ་ཡིན་སྔོན་པོ་ཞིག་བཟོ་ནས་དེ་ལ་དོ། འོ་དེ་ཅིག་ཞུས་ད་ནི་ད་ག་རང་རེད་ཞུ་ཡ་ཡིན།